ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ད་ཨི་རན་སྲིད་གཞུང་གི་ཡོངས་གྲགས་ཐོག་ནས་ད་དེ་སྔོན་ཕྱི་ཟླ་6པ་ནང་ལོགས་ལ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་ཚིག་ཐོ། གོ་རྟོགས་ཚིག་ཐོ་གི་དོན་ཚན་དེ་ཚོ་ལ་མོས་མཐུན་བྱུང་ནས། དེ་ནས་ཕྱོགས་གཉིས་ཀ་ནས་མཚན་རྟགས་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད་མི་རེད། དེ་ཡིན་ཙམ་པ་ད་དེ་ཡོངས་སུ་རྩིས་མེད་རྡོག་རོལ། ཡང་ན་དེ་ལ་ད་ནུས་པ་གང་ཡང་མེད་ཚུལ་ཨི་རན་སྲིད་གཞུང་ངོས་ནས་ཡོངས་གྲགས་ཀྱི་ད་ཅི་ཟེར་དགོས་རེད། བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་18ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་དང་ཨི་རན་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཐོག་ནས་ད་དེ་སྔོན་ཨ་མི་རི་ཀ་དང་ཁོ་གཉིས་བར་ལ་གྲོས་མཐུན་མཚན་རྟགས་རྒྱག་པའི་གི་ད་གོ་རྟོགས་ཚིག་ཐོ། MOU ལབ་ཡ་དེ། Memorandum of Understanding ལབ་ཡ་འདི་ཡིས་ཨ་ནི་རྩིས་མེད། ཡང་ན་ད་དེ་ལ་ནུས་པ་གང་ཡང་མེད་ཚུལ་གྱི་ཡོངས་གྲགས་ཀྱི་ཁོ་རང་ཚོ་གི་སྲིད་གཞུང་གི་ངོས་ནས་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ནང་ལོགས་ལ་ཨ་ནི་དོན་ཚན་གཙོ་བོ་14ཡོད་པ་ཅིག་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད་དེ། དེ་འདྲ་ཡིན་ན་ཉི་མ་60གི་རིང་ལ་ཁོ་གཉིས་བར་ལ་ཨ་ནི་ཕན་ཚུན་དེ་སྔོན་ད་དཀའ་ངལ་སེལ་མ་ཐུབ་ཡ་འདི་ཚོ་སེལ་ཡག་གི་ཆེད་དུ་གྲོས་མོལ་བྱེད་རྒྱུ་གི་དུས་ཚོད་ཅིག་དང་། དེ་ནང་ལོགས་ལ་ཁོ་གཉིས་ཀྱི་དཀའ་ངལ་སེལ་ནས་དམག་འཁྲུག་མཇུག་སྒྲིལ་གྱི་དང་། ད་དེ་འདྲ་ལ་དམིགས་ནས་གཙོ་བོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་དེའི་ཨ་ནི་ཅིག་ཨི་རན་སྲིད་གཞུང་ངོས་ནས་ཡོངས་གྲགས་ཀྱི་དེ་རིང་ཨ་ནི་ཅིག་དེ་ནུས་པ་མེད་པ། རིན་ཐང་གང་ཡང་མེད་པ། དེ་གི་དུས་ཚོད་རྫོགས་ཟིན་ཚུལ། དེ་འདྲ་གི་ཡོངས་གྲགས་ཀྱི་ཅི་ཟེར་དགོས་རེད། ཅིག་བསྒྲགས་གཏམ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ཅི་ཟེར་དགོས་རེད། ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་བཞིན་པའི་འདི་གི་ཁྲོད་ནས་བྱུང་བ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཐེངས་བདུན་པ་དྲག་རྒོལ་ཚབས་ཆེན་བྱས་པ་དང་། དེ་ལ་དཔག་པའི་གི་ཨི་རན་གྱི་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་གི་དེ་ནས་ཅི་ཟེར་དགོས་རེད། ཅིག་ཨ་མི་རི་ཀ་གི་དམག་སྒར་དང་དེ་བཞིན་གྱི་རྒྱལ་ཁབ་དེ་ཚོ་གི་ནུས་ཤུགས་ཀྱི་ལྟེ་གནས་དང་དེ་འདྲ་ལ་དྲག་རྒོལ་ཚབས་ཆེན་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཡོངས་གྲགས་ཀྱི་གསལ་བསྒྲགས་བྱུང་བ་འདི་གི་ནང་ལོགས་ནས་གཙོ་བོ་ད་འདི་ནང་ལོགས་ནས་ཅི་ཟེར་དགོས་རེད། ཅིག་མར་གསལ་བསྒྲགས་བྱུང་འོང་དུས་གཙོ་བོ་འདི་མི་སྣ་གསུམ་ཡོད་པ་བཤད་འདུག་ད་གཅིག་དེ་ད་ལྟ་ཨི་རན་གྱི་གཙོ་འཛིན་བླ་མེད་གཙོ་འཛིན་མོ་ཇི་ཏ་བ་ལབ་ཡ་འདི་གི་ཨ་ནི་ཅི་ཟེར་དགོས་རེད། ད་ཁོ་རང་རང་གི་སྐད་ཆ་བཤད་ཡ་དེ་མ་རེད་དེ། ཁོ་རང་རང་གི་ཨ་ནི་མར་གཏམ་བཤད་དེ་འདྲ་ཡི་གེ་ནང་ལོགས་མར་ཕབ་ནས་བྲིས་ཡང་ཀྱང་འདི་ཨི་རན་གྱི་གསར་ཁང་ནང་ལོགས་ནས་ཀློག་ནས། ད་དེ་ཁོ་བརྒྱུད་ལྡན་ཁོང་ཚོ་གི་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ངོ་མ་ཨི་རན་གྱི་ད་གཙོ་འཛིན་མོ་ཇི་ཏ་བ་ལབ་ཡ་འདི་གསོན་ཡོད་དང་ཤི་ཡོད་སུ་གཅིག་གིས་ཤེས་ཐུབ་ཀྱི་ཡོད་མ་རེད། ད་བསམ་རྒྱུ་མང་པོ་ཐོན་གྱི་འདུག་ཁོ་གསོན་ཡོད་པ་ཡིན་ནའི་ཧ་ཅང་གི་རྨས་སྐྱོན་ལྗིད་མོ་ཕོག་ཚུལ་ཟེར་ནས་ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཁོ་རང་གི་གཏམ་བཤད་བྲིས་འཇོག་རེད་ཟེར་ནས་འདི་གསར་ཁང་དེ་ཚོ་ནང་མར་ཀློག་ཡོང་གི་ཡོད་རེད་མ་གཏོགས་པའི་ཁོ་རང་གི་དངོས་སུ་སྐད་ཆ་བཤད་འཇོག་འདྲ་དང་ཁོ་རང་མིག་མཐོང་རྒྱུ་ཟེར་ནས་ད་ཕྱི་ཟླ་2པའི་གི་ཚེས་པ་28ནས་གར་སོང་ཆ་མེད་དུ་སོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་སྔོན་མ་ཌོ་ནལ་ཊམ་ཕུ་གི་ཡིན་ན་ད་བརྒྱ་ཆ་ཕལ་ཆེར་90ཙམ་ཁོ་ཤི་ཟིན་ཚུལ་ལ་དེ་འདྲ་གི་ཚོད་དཔག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ལ་ཡང་རྒྱུ་མཚན་མེད་པ་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་རེད། དེ་ད་རེས་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཡོངས་གྲགས་ཐོག་ནས་ད་གོ་རྟོགས་ཚིག་ཐོ་འདི་ནུས་མེད་སོང་ཚུལ་དེ་དུས་ཚོད་རྫོགས་ཚུལ་ཟེར་ནས་བཤད་བསྡད་ཡོད་དེ། དེ་ནས་ཅི་ཟེར་གི་རེད་གོ་ཅིག་མོ་ཇི་ཏ་བ་གི་ད་གཏམ་བཤད་འདི་བྲིས་འཇོག་རེད་ཟེར་ནས་ཨི་རན་གྱི་ད་སྲིད་གཞུང་གི་གསར་ཁང་IRIB ལབ་ཡ་འདི་གི་མར་ད་ཀློག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ལྟར་ནང་ལོགས་ལ་གཙོ་བོ་ད་ཁོ་གི་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ཁོ་གཉིས་བར་གྱི་ད་གོ་རྟོགས་ཚིག་ཐོ་ཟེར་རྒྱུ་དེ་ཨ་ནི་རིན་ཐང་མེད་པ་དང་དུས་ཚོད་དེ་ཡོངས་སུ་རྫོགས་ཚར་བ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་དེ་ནས་ཌོ་ནལ་ཊམ་ཕུ་གི་དེ་སྔོན་མཚན་རྟགས་བརྒྱབ་པ་འདི་ལ་ད་ནུས་པ་དང་དེ་ནས་རིན་ཐང་གང་ཡང་ཅིག་མེད་པ་ཆགས་ཚར་བ་རེད་ཟེར་ནས་དེ་བཤད་འདུག་དེ་བཤད་ཡོང་དུས་ཙམ་པ་རྡོག་རྡོག་དེ་ད་གོ་རྟོགས་ཚིག་ཐོ་འདི་ལ་ད་རིན་ཐང་གང་ཡང་མེད་པ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པའི་གི་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་གི་རྒྱུ་མཚན་ལས་ཁོ་གི་ག་རེ་བཤད་ཡོང་དུས་ཟེར་ཙམ་པ། རྒྱུ་མཚན་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཡང་ནས་བསྐྱར་དུ་དེ་ནས་ཁོ་གཉིས་བར་ལ་མོས་མཐུན་བྱུང་བ་དང་མཚན་རྟགས་བརྒྱབ་པའི་གི་གོ་རྟོགས་ཚིག་ཐོ་འདི་ནང་ལོགས་ལ་ཡོད་པའི་གི་དོན་ཚན་14དེ་ཚོ་རྩིས་མེད་རྡོག་རོལ་གཏོང་བའི་གི་རྒྱུ་མཚན་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་དེ་ཤག་ད་དེ་དང་མཉམ་དུ་ལ་གཞན་པ་དེ་ཅི་རེད་ཟེར་ན་ཨི་རན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ། ཁོ་གི་མིང་ལ་ཨེ་སི་མེལ་བ་གེ་ལབ་གི་འདུག་བ། འདི་གིས་ག་རེ་བཤད་འདུག་ཟེར་ཙམ་པ། ཨ་མི་རི་ཀ་གིས་ད་ཁོ་གཉིས་བར་གྱི་གོ་རྟོགས་ཚིག་ཐོ་འདི་གི་ནང་དོན་ཚང་མ་ལ་ཨ་ནི་རྩིས་མེད་རྡོག་རོལ་གཏོང་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ད་ལྟ་གི་ཁོ་གཉིས་བར་གྱི་གྲོས་མཐུན་མཚན་རྟགས་བརྒྱབ་པ་འདི་ལ་ཨ་ནི་ཅིག་ནུས་པ་དང་ཨ་ནི་ཅིག་དམིགས་བསལ་གྱི་རིན་ཐང་གང་ཡང་མེད་ཚུལ་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་བཞིན་དུ་ཨི་རན་གྱི་ཕྱི་སྲིད་བློན་ཆེན་གཞོན་པ། ཁོ་གི་མིང་ལ་ཁ་ཛེམ། དེ་ནས་འདི་ལབ་གི་འདུག་ གུ་ལ་རི་བ་བེ་དི་ལོ་ནས་འདི་འདྲ་ཅིག་ལབ་འདུག་ད་ཁོ་གིས་སྐད་ཆ་བཤད་རྒྱུ་དེ་ཅི་རེད་འདི་ཟེར་ཙམ་པ། ད་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་ཛ་དྲག་ཆེན་པོ་འགྲོ་བཞིན་པ་འདི་གི་ཁྲོད་ནས་དེ་ནས་ཨི་རན་གྱི་ཡོངས་གྲགས་ཐོག་ནས་དེ་ནས་གོ་ཐོག་ཚིག་ཐོག་ཟེར་རྒྱུ་འདི་ད་ཡོངས་སུ་རྩིས་མེད་གཏོང་ཡིན་ཟེར་ནས་གང་ལྟར་དེ་འདྲ་གི་གསལ་བསྒྲགས་བསྐྱངས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་བཅངས་ནས་ཨི་རན་གྱི་ཡིན་ན་ད་གོ་ཐོག་ཚིག་ཐོག་འདི་ནང་ལོགས་དོན་ཚན་17ཅིག་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ནང་ལོགས་དོན་ཚན་དེ་ཚོ་ཨ་ནི་ཅིག་ལག་བསྟར་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་ཨ་ནི་ཁོ་རང་ཚོ་ད་ཕྱིར་འཐེན་བྱེད་རྒྱུ་ཡིན་ཟེར་དེ་ནུས་མེད་སོང་ཟིན་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་འདི་ཡོངས་སུ་རྩིས་མེད་གཏོང་བ་ཡིན་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་ག་རེ་ཟེར་གྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ནུས་མེད་སོང་ཟིན་པ་རེད། ཡང་ན་དུས་ཚོད་རྫོགས་སོང་པ་རེད་ཟེར་དུས་ཙམ་པ། ད་འདི་ནང་ལོགས་བཀོད་པ་དེ་གཙོ་བོ་སྙིང་པོ་དེ་ཅི་རེད་ཟེར་ན་ཁོ་གཉིས་བར་ལ་མུ་མཐུད་ནས་གྲོས་མོལ་བྱེད་རྒྱུ་འདི་རེད་བ། དེ་ཡིན་དུས་ཙམ་པ་ད་ད་ལྟ་ཨི་རན་གྱི་ཡོངས་གྲགས་ཐོག་ནས་སྐད་ཆ་བཤད་རྒྱུ་དེ་ད་ཨ་མི་རི་ཀ་དང་ཁོ་གཉིས་བར་ལ་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་ད་ཕན་ཚུན་ད་སྐུ་ཚབ་བརྒྱུད་ནས་གྲོས་མོལ་བྱེད་རྒྱུ་ཟེར་རྒྱུ་རེད་བ། ད་དེ་ཡོངས་སུ་མཇུག་སྒྲིལ་བ་རེད། དེ་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་དེ་བཤད་ཡོང་གི་རེད། ད་དེ་བཤད་ཚར་དུས་ཨ་ནི་ཁོ་གཉིས་བར་གྱི་དཀའ་ངལ་སེལ་ཐབས་ཟེར་ནས་ད་ལམ་ཁ་གང་ཡང་ཅིག་མེད་པ་ཆགས་ཚར་བ། འགག་ཐེབས་ཚར་བ། ཨི་རན་བཤད་སྲོལ་བྱས་པ་ཡིན་ན་ད་ཁོ་གཉིས་བར་ལ་བར་འདུམ་བྱེད་མཁན་དེ་སྔོན་པ་ཀི་སི་ཐན་འདྲ་དང་དེ་ནས་ཨོ་མན་འདྲ་དང་དེ་བཞིན་གྱི་ཁ་བྲལ་རྒྱལ་ཁབ་དེ་ཚོ་མང་པོ་ཅིག་ཡིན་པ་བཤད་ནི་རེད། ད་གཙོ་བོ་དེ་པ་ཀི་སི་ཐན་ཡིན་པ་ཡོངས་གྲགས་འདྲ་ཅིག་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་བར་འདུམ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་ད་རེས་ཀྱི་ད་ཨི་རན་གྱི་ཡོངས་སུ་གོ་ཐོག་ཚིག་ཐོག་དེ་རྩིས་མེད་གཏོང་ཟིན་དུས་དེ་ནས་ཁོ་རང་ཚོ་ལ་ཡིན་ན་ཨ་ནི་ཅིག་དེའི་གི་ཐོག་ལ་ད་དེ་འདྲ་གི་ཇུས་གཏོགས་བྱེད་རྒྱུ་དང་ད་འགན་གང་ཡང་ཅིག་ཡོད་མ་རེད་ཟེར་རྒྱུ་གི་གང་ད་ད་དེ་འདྲ་གི་བཤད་ནས་རྡོག་རྡོག་དེ་ཅི་རེད་ཟེར་ཙམ་པ་ད་མུ་མཐུད་ནས་ཁོ་གཉིས་བར་ནས་ཨ་ནི་ཅིག་སྐུ་ཚབ་ཚོ་གྲོས་མོལ་བྱེད་རྒྱུ་གི་གནད་དོན་དེ་མེད་པ་ཟེར་གི་རེད་བ། གང་ད་དེ་འདྲ་གི་གནས་ཚུལ་ཐོན་ནས་དེ་རྡོག་རྡོག་དེ་ཅི་རེད་ཟེར་ཙམ་པ་ད་མུ་མཐུད་ནས་དམག་འཁྲུག་འགྲོ་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ཨི་རན་གྱི་བཤད་རྒྱུ་དེ་དེ་འདྲ་ཅིག་རེད་འདུག་ལ་རེད། ཡང་ཨི་རན་གྱི་ད་གོ་ཐོག་ཚིག་ཐོག་དེ་ཡོངས་གྲགས་ཐོག་ནས་དེ་རིང་ཁོ་རང་ཚོ་གི་སྐད་ཆ་ཅིག་བཤད་པ་རེད་མ་གཏོགས་པའི་གི་དེ་སྔོན་བཤད་ཡོད་མ་རེད། དེ་འདྲ་གི་གནས་ཚུལ་ཐོན་ཡོད་མ་རེད། ད་དེ་སྔོན་ཐོག་དང་པོ་ཐོན་རྒྱུ་དེ་ཟེར་ན་ཨ་མི་རི་ཀ་གི་ཡོངས་གྲགས་ཐོག་ནས་རྩིས་མེད་གཏོང་བ་དེ་བཤད་སོང་བ་དེ་བཤད་མཁན་དེ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་ཁོ་རང་ཆགས་བསྡད་ཡོད་རེད། དེ་ཨི་རན་དང་ཁོ་གཉིས་བར་ལ་དེ་ནས་ཆི་ཟེར་དགོས་རེད་ཅིག་མེ་འཕེན་མཚམས་འཇོག་དེ་ནུས་པ་མེད་པ་སོང་ཚར་ལེ་རེད། དེ་ནས་གོ་ཐོག་གི་ཚིག་ཐོག་འདི་ཡང་ཨ་ནི་ནུས་པ་མེད་པ་སོང་ཟིན་པ་རེད་ཟེར་ནས་ད་གང་ལྟར་དེ་འདྲ་ཅིག་ཡོངས་གྲགས་བསྐྱངས་ནས་དེ་ནས་ཨ་མི་རི་ཀ་གི་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་འགོ་བཙུགས་པ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་དུས་ཙམ་པ་ད་ཨི་རན་གྱི་ཨ་ནི་དེ་རིང་གི་བར་དུ་ལས་ཡོངས་གྲགས་སྲིད་གཞུང་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གསལ་བསྒྲགས་བྱས་ཡོད་མ་རེད། ད་ད་རེས་ཀྱི་བཤད་རྒྱུ་དེ་འདྲ་ཡིན་ན། གནས་ཚུལ་སྔོན་མ་ཐོན་པར་ལྟ་བ་ཡིན་ན་ཨ་ནི་དེ་སྔོན་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཨི་རན་གྱི་གོ་ཐོག་ཚིག་ཐོག་དེ་ཡོངས་སུ་རྩིས་མེད་གཏོང་རྒྱུ་ལ་ཁོ་རང་ཚོ་གྲོས་ཚོགས་དམིགས་བསལ་གྱི་ཛ་དྲག་ཚོགས་འདུ་ཚོགས་ཟིན་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ལེ་རེད། དེ་ཡིན་ཙམ་པ་ད་དེ་ཚོ་དངོས་སུ་ཡིན་པ་འདྲ་ཅིག་ད་ཡོངས་གྲགས་ཀྱི་དེ་རིང་ཨི་རན་གྱི་ད་གོ་ཐོག་ཚིག་ཐོག་དེ་ཡོངས་སུ་ནུས་མེད་དང་ཁོ་རང་ཚོ་གི་རྩིས་མེད་གཏོང་ཡིན་ཟེར་ཡ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་དེ་ནང་ལོགས་ནས་ད་ལྟ་གོང་ཞུས་པ་ནང་བཞིན་ཨི་རན་གྱི་ཡིན་ན་ཨ་མི་རི་ཀ་ལ་གོ་ཐོག་ཚིག་ཐོག་དེ་ཚོ་ཨ་ནི་རྦད་དེ་རྡོག་རོལ་གཏོང་ཟེར་ནས་བཤད་ནི་རེད། ཨ་མི་རི་ཀ་གི་ཡིན་ན་ཨི་རན་གྱི་གཏོང་ཟེར་ནས་ད་ཁོ་གཉིས་ཕན་ཚུན་འདི་གི་ཐོག་ལ་ཨ་ནི་སྐྱོན་གཅིག་གིས་གཅིག་ལ་འཛུགས་རེས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་མཐའ་མ་དེ་ཅི་ཆགས་ཡོད་རེད་ཟེར་ན། ད་མཐའ་མ་དེ་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་འདི་ཛ་དྲག་ཇེ་ཆེ་འགྲོ་རྒྱུ་ལ་ཨི་རན་གྱིས་ད་རེས་ཡོངས་གྲགས་ཐོག་ནས་གོ་ཐོག་ཚིག་ཐོག་ནུས་མེད་སོང་ཟེར་ཡ་འདི་གི་ཤུགས་རྐྱེན་ངན་པ་ཅིག་སྤྲད་སྲིད་པ་ལ་ཨ་ནི་མཁས་པ་མང་པོ་གིས་ཡང་ན་བཤད་རྒྱུ་ཤེས་མཁན་མང་པོ་གིས་ཚོད་དཔག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ནས་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉམས་ཐག་དང་ཡང་ལོ་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།